སྐར་མ་ར་རི་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་འདི་ལྟར་བལྟ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱེ་འཆི། རྒ་དང་ན་དང་འཆི་བས་རབ་དཀྲུགས་པའི། སྲིད་པའི་མཚོ་འགྲོ་བ་སྒྲོལ་བར་ཤོག། བགྱིའོ། སྡིག་པ་ཐམས་ཅད་ལ་ནི་སོ་སོར་བཤགས། སངས་རྒྱས་ཐམས་ཅད་ལ་ནི་སྐུར་བྱེད། བདག་གཞན་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ། མི་བསྐྱོད་རྒྱལ་བ་གང་དག་ད་ལྟ་བཞུགས་པ་དང་། གང་དག་འདས་པ་ད་ལྟ་དེ་བཞིན། ཡོན་ཏན་མངའ་བ་མཐའ་ཡས་རྒྱ་མཚོ། ཐལ་མོ་སྦྱར་བ་བགྱིས་ཏེ་སྐྱབས་སུ་མཆིའོ། ཕྱིན་ཆད་ཀྱང་སྟོན་པར་འགྱུར། ཐུགས་རྗེ་ཆེ་ན་བདག་བདེ་བ། མ་མཐོལ་མ་བཤགས་ན། དེ་ལྟར་མི་འགྱུར་བ་ལགས་སོ། མཐོང་ལ། ཕྱིན་ཆད་ལེགས་པར་སྡོམ་མམ། སྡོམ་ལ། ཐབས་ཡིན་ནོ། ལེགས་སོ། ད་དེ་རིང་དེ་བསྙེན་རྫོགས་སྒྲུབ་ཡག་རེད། འཛམ་བུ་གླིང་འདི་སྒང་ལ་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་ཆེན་པོ་ཞིག་ཡོད་པའི་བཟོ་འདྲ་ཞིག་འདུག་ག། ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་ཆེན་པོ་ཞིག་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག། ཨུ་རུ་སུ་དང་དེ་བ་ལས་དོ་སྣང་ཡག་པོ་ཡོད་པའི་བཟོ་འདྲ་ཞིག་འདུག། བསྙེན་པར་རྫོགས་པར་བྱ། ཕྱག་འཚལ་11་ལ་སོགས་པ་བྱ་དགོས་པའི་ཐོག་མར་སྟོན་པའི་སྐུ་གསུང་འདི་ལ་སྟོན་པ་དངོས་ཀྱི་འདུ་ཤེས་བཞག་ནས་ཕྱག་གསུམ་འཚལ། ཕྱག་གསུམ་འཚལ། དེ་ནས་བདག་ཉིད་དགེ་སློང་གི་དགེ་འདུན་ནང་དུ་འཇུག་པའི་བསམ་པ་དྲག་པོས་ངོས་ལ་ཕྱག་གསུམ་འཚལ། ཕྱག་གསུམ་འཚལ། ཚེ་དང་ལྡན་པ་འདི་རྣམས་ཀྱི་རྒྱུད་ལ་བསྙེན་པར་རྫོགས་པ་དགེ་སློང་གི་སྡོམ་པ་མྱུར་དུ་ཐོབ་པར་གྱུར་ཅིག། ང་རང་ཚོ་ད་ག་ད་དངོས་ཡོད་གནས་ཚུལ་འདི་ང་ཚོ་ཐབས་སྐྱོ་བོ་བྱས་བསྡད་ཡོད་རེད། ང་ཚོ་བཙན་བྱོལ་བ་བྱས་བསྡད་ཡོད་རེད། ང་མཁན་པོ་ལ་ཆ་བཞག་ནས་བཙན་བྱོལ་བ་བྱས་བསྡད་དེ་ཡོད་རེད། ངས་ནུབ་གླིང་ནས་བོད་ཡོང་བྱས་ལྷ་སའི་གཙང་པོ་ཕར་བརྒལ་ཚར་བའི་རྗེས་ལ་ཨེ་ནི་ལྷ་ས་ལ་ཕར་ཕྱི་བལྟས་ཤིག་ལོག་པས་ནི་ཏོག་ཙམ་སེམས་སྐྱོ་པོར་བྱུང་། དེ་རྒྱ་གར་ས་མཚམས་ནས་བྱས་ཡང་ཞིག་མི་ཚོས་དགའ་པོ་ཞེ་པོ་ཞིག་ཨེ་ནི་སངས་རྒྱས་ཀྱི་ཆོས་ལ་ཡང་ཅིག་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་མཁན་ཅིག་གི་ཨོ་དེ་འདྲ་ཞིག་བྱུང་སོང་། བསྙེན་པར་རྫོགས་སུ་མི་རུང་བའི་ཡོ་བྱད་རུང་བ་ཚད་དང་ལྡན་པ་ལེགས་པར་ཚང་བ་ཞིག་དགོས་པས། ཆོས་གོས་གསུམ་བྱིན་གྱིས་བརླབས་ནས་ལུས་ལ་གྱོན་པ་དེའི་ཚེ། དྲང་སྲོང་གི་ངུར་སྨྲིག་རྒྱལ་མཚན་མཐའ་ཡས་ནང་། མཆོག་ཏུ་གྱུར་པ་ཆོས་གོས་ནི་སྒྲོན་ལྡན་ལྟ་བུ། ལུས་ལ་གྱོན་རྒྱུ་བྱུང་བ། ཤིན་ཏུ་ནས་ཀྱང་སྐལ་བ་བཟང་སྙམ་པའི་དགའ་སྤྲོ་དང་བཅས་ཏེ་གྱོན་དགོས། དེ་བཞིན་དུ་ལྷུང་བཟེད་ལག་ཏུ་འཆང་བའི་ཚེ་ན། ཐུབ་པས་གནང་བའི་དྲང་སྲོང་གི་སྣོད་འདིའི་ནང་ནས། ཟས་ལ་ལོངས་སྤྱོད་དེ། གཞི་ཡི་ཆོས་ཀྱིས་ཚིམ་པར་བྱ་སྙམ་པ་དང་། འདུལ་བ་དང་ཆུ་ཚགས་ནི་དེ་དག་གི་དགོས་དོན་བརྗོད་པའི་སྒོ་ནས་ཁྱོད་རྣམས་ལ་སྟེར་བ་ཡིན་པས་དེ་དག་རྟག་ཏུ་ཡིད་ལ་འཇོག་དགོས། འདིའི་ལྷུང་བཟེད་དགེ་འདུན་ལ་སྟོན་པའི་གྲོགས་དན་མཛོད། ཚེ་དང་ལྡན་པ་འདི་རྣམས་ཀྱི་སེམས་ཅི་ཡང་མི་འབྱུང་བའི་ཡང་། ཚེ་དང་ལྡན་པ་འདི་རྣམས་ཀྱི་སེམས་ཅི་ཡང་མི་འབྱུང་བའི་ཡང་། ད་གོས་བྱིན་རླབས་དང་ལས་དངོས་གཞི་རྣམས་ལས་ཀྱི་སློབ་དཔོན་ནས་བཀས་གནང་བར་ཞུ། སེམས་ཅན་ཐམས་ཅད་ལ་གནོད་པ་སྤོང་དགོས། ཁྱད་པར་དུ་ཆུ་དེ་བྲལ་བྱས་བྱུང་ཉེན། ཕྱག་གསུམ་འཚལ། ཡང་ཟན་གོས་ཕྱག་ཐལ་མོ་སྦྱར། དེ་ལྟར་བསྙེན་རྫོགས་སུ་སྒྲུབ་པའི་ཆོ་ག་རྒྱུ་དངོས་མཇུག་གསུམ་གྱི་སྒོ་ནས་བསྙེན་པར་རྫོགས་པའི་ཨ་ནི་དགེ་སློང་གི་དངོས་པོ་འདི་འཇིག་རྟེན་ལྷ་དང་བཅས་པའི་ཕྱག་བྱ་བའི་འོས་སུ་གྱུར་པ་དེ། གོང་ས་བླ་མའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་དུས། རྣམ་པ་ཚོ་ཕྱག་ཐལ་མོ་སྦྱར་ནས། མཁན་རིན་པོ་ཆེ་བཀའ་དྲིན་ཆེ་ལ། ཐར་པའི་རྒྱལ་མཚན་བརྟན་པར་གྱུར་ཅིག། ཚངས་པར་སྤྱོད་པའི་རྩེ་མཐར་ཕྱིན་པ། ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་པར། སྐྱེ་བ་ནས་ཚེ་རབས་ཐམས་ཅད་རིམ་གྲོ་གི་སྡོམ་པ་རྣམ་པར་དག་པ་ཐོབ་པར་གྱུར་ཅིག། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད། བརྩེ་བས་དྲངས་པའི་ཐབས་མཁས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་སེལ་བྱེད་ནི། རྒྱལ་བའི་བསྟན་པ་ཡུན་རིང་འཛིན་པ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ། ཁྱབ་ཀྱང་ཉམས་པར་གྱུར་པའི། ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡན་ལག་བརྒྱད་པ་ཡི། ཕན་བདེའི་གཏེར་སྟོན་གསལ་བར་བྱེད་པར་ཤོག། སྲས་བཅས་རྒྱལ་བའི་རྨད་བྱུང་འཕྲིན་ལས་ཀྱིས། ཉེར་འགྲོ་བྱང་ཆུབ་ལམ་གྱི་རིམ་པས། ཐར་འདོད་རྣམས་ཀྱི་ཡིད་ལ་ཕན་བདེ་བའི་བརྩེ་བ་རིང་དུ་སྐྱོང་གྱུར་ཅིག། ལམ་བཟང་སྒྲུབ་པའི་མཐུན་རྐྱེན་གྲུབ་ཅིང་། འགལ་རྐྱེན་སེལ་ཅིང་མི་དང་མི་མིན་ཀུན། ཚེ་རབས་ཀུན་ཏུ་རྒྱལ་བས་བསྔགས་པ་ཡི།